ཨེ་ནི་དེ་རིང་འདི་ང་དེ་ཡང་ད་ཅིག་ལྒང་པའི་ནད་གཞི་སྔོན་འགོག་གི་ད་སྨན་བཅོས་དེ་འདྲ་ཅིག་དེ་བྱས་བྱས་དེ་བསྡད་དེ་ཡོད། ཨེ་ནི་ད་དེ་རིང་ཡང་ད་གོ་སྐབས་འདི་སྐབས་ལ་ཡ་ཨེ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ཨེ་ནི་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། དེ་རིང་འདི་ང་ད་ཞུ་ཡག་གི་རྒྱུ་མཚན་གཅིག་དེ་ད་བར་སྐབས་ང་དེ་སྨན་བཅོས་བྱས་བྱས་འདུག་སེ་ཡོང་པ་ཡིན་དུས་ཙང་ནས་ཅིག་བོད་ཕྱི་ནང་ལ་ད་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་རྒྱ་ཆེའི་མི་མང་མང་པོ་ཅིག་གིས་ཨ་ནི་ཅིག་ཞབས་རིམ་གནང་ཡག་དང་ཅིག་ཨ་ནི་བོད་ཀྱི་ད་ག་སོག་རེད། བོད་ཀྱི་སེམས་ཁུར་ཅིག་ལྗིད་པོ་ཅིག་འདུག་བླངས་ཅིག་བྱུང་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ཡ་ང་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ང་དེ་དེ་རིང་ཁྱེད་རང་ཚོ་ཅིག་འདུག་ཨ་ནི་ངས་ཨ་ད་ཅིག་མཇལ་བྱས་ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་དེ་བདེ་ཐག་ཆོད་བྱས་བསྡད་ཡོད། ཨ་ནི་སྨན་བཅོས་བྱེད་ཡ་དེ་ཁོ་དུས་ཡུན་ཏོག་ཙམ་འགོར་བསྡད་ཡ་ཞིག་མ་གཏོགས་གཞན་ཉིན་རེ་ཉིན་རེ་ཅིག་སྐར་མ་ཁ་ཤས་ཤིག་མ་གཏོགས་དེ་འདྲས་ཀྱི་བོད་ཀྱི་རྙོག་དྲ་ཚ་པོ་དང་དེ་འདྲས་ག་གེ་མི་འདུག་འདུག་ཟིན་ད་ལྟ་དེ་ལྷོད་ལྷོད་བྱས་བྱས་བོད་ཀྱི་ད་ཧ་ལམ་པའི་ངལ་གསོ་བརྒྱབ་ནས་བསྡད་པའི་བཟོ་ཅིག་རེད། ཨ་ནི་སྔ་དགོང་ནམ་རྒྱུན་ང་རང་ཁ་འདོན་བྱས་དུས་འདྲ་དང་ཨ་ནི་པར་ཡོད་པའི་ཁ་ཐུག་ལ་དཔེ་ཆ་ཏོག་ཙམ་ཀློག་བྱས་འདུག་སེ་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚང་མ་ལོག་ཅིག་ཐུགས་ཁྲལ་རྒྱུན་ནས་མ་གནང་གནང་ཞུ་ཡ་ཡིན། ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཞིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། དེ་རིང་དེ་ཡང་ད་སྨན་ཁང་གི་ལས་ཀ་བྱེད་མཁན་ཚང་མ་ལོག་དངོས་གནས་རང་དཔེ་ཞེ་པོ་ཅིག་གི་ད་ཅིག་ག་སོག་རེད། བོད་ཀྱི་སྙིང་ཉེ་པོ་དང་སེམས་ཁུར་ཆེན་པོ་བླངས་བྱས་ཚང་མ་ལོག་དཔེ་ང་རང་དེ་དཔེ་ག་སོག་རེད། དཔེ་སེམས་བག་ཕེབས་ཐག་ཆོད་ཅིག་འདུག་བསྡད་དེ་ཡོད། ང་རང་བློ་བག་ཕེབས་པོ་ཞིག་བསྡད་པ་ཡིན་དུས་ཙང་ནས་དེ་མི་སུ་ཐུག་པ་ཡིན་ནའི་ཅིག་ཚང་མ་ལོག་འཛུམ་ཤིག་ཤིག་བྱས་བསྡད་བསྡད་པ་ཞིག་གི་འདུག་སེ་བསྡད་བསྡད་ཀྱི་ཡོད། ད་འདི་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། དེ་དང་ཆབས་ཅིག་ཅིག་བོད་རིགས་མ་ཡིན་པའི་ཅིག་འཛམ་བུ་གླིང་འདི་སྒང་གི་ད་ངས་ངོ་ཤེས་པའི་མི་མང་པོ་ཞིག་ཡོད་རེད། ཅིག་ཆོས་པའི་ནང་ལ་ཡོད་རེད། ཡང་ཆོས་དད་མེད་མཁན་དེ་འདྲ་ནང་ལ་ཡོད་རེད། ཨ་ནི་ལྷག་པར་ཚན་རིག་པའི་ནང་ལ་མང་པོ་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཨ་ནི་ལྷག་པར་ཅིག་སྤུ་གུ་ཆུང་ཆུང་དེ་འདྲ་གིས་དེར་ང་ཡང་ཡི་གེ་འདྲ་བྲིས་བྱས། ཅིག་ནད་གསོའི་འཚམས་འདྲི་བྱ་རུ་འདྲ་བྱུང་སོང་། བྱས་ཙང་ཨ་ནི་དེ་ཚོ་ཚང་མ་ལོག་ལ་ཡ་ཨ་ནི་དེ་རིང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ཚང་མས་སྨོན་ལམ་རྒྱོབ། ཅིག་བོད་ཀྱི་སེམས་ཁུར་བླངས་བྱས་བྱས་པ་དེ་ ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ།